འོས་བསྡུ་ལྷན་ཁང་གིས་འཕྱི་བ་བཟོས་པ་དེ་འདྲ་མ་རེད་ད། འོས་བསྡུ་བླུགས་ཚར་བའི་རྗེས་ལ་སོ་སོའི་གི་བཀོད་རྒྱུ་མི་དེ་མ་ཁེལ་བ་ཡིན་ན་མཐའ་མའི་སྡོམ་དེ་ང་ཚོ་ད་ག་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ཨ་ནི་མི་མང་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་མི་མང་གིས་འོས་བསྡུ་བྱས་ནས་བསྐོ་དགོས་ཀྱི་ཡོད་རེད་བ། ཡིན་ནའི་འདི་རེད་བ། ཨ་ནི་ད་ལྟ་ང་ཚོ་ས་གནས་ལ་ཆགས་ཀྱི་ཡོད་མ་རེད་བ། གཙོ་བོ་གཞི་བཞག་ས་དེ་འོས་བསྡུའི་སྒྲིག་གཞི་ཆགས་བསྡད་ཡོད་རེད། གྲོས་ཚོགས་ནང་ལ་བསྐོས་རེད། ང་ཚོ་ལ་བསྐོ་བཞག་དེ་ཕྱི་ཟླ་10པའི་ཚེས་1ལ་བྱེད་དུས་ཨ་ནི་འདི་སྔོན་ལ་བྱེད་ཡ་གི་ལམ་ཁ་ཁོ་རེ་ཡོད་མ་རེད། ངའི་མིང་ལ་བསོད་ནམས་དབང་འདུས་ཡིན། ཨ་ནི་ད་ལྟ་འོས་ཤོག་བླུགས་པའི་སྐབས་ལ་ཡང་སྔོན་འགྲོ་དེ་ལ་ཡང་ནང་མི་གཅིག་ལ་མི་གཅིག་གིས་རོགས་པ་བྱེད་ཡ་ལས། ནང་མི་གཅིག་ལ་དེ་ཕ་གཅིག་མ་གཅིག་དང་དེ་འདྲས་ལབ་དགོས་རེད། ཨ་ཞང་ཨ་ཁུ་ཨ་ནེ་ཚང་མ་ཡོད་ནས་མཉམ་དུ་ལ་དེ་ག་འདྲས་ཡིན་དེ་གསལ་པོ་ཞིག་གནང་རོགས་གནང་། ནང་མི་གཅིག་དེ་ག་འདྲས་རེད་ཟེར་དེ་ངས་ད་གིན་ཕལ་ཆེར་ཞུས་ཡིན་སོང་། དུས་ཅི་ནང་མི་གཅིག་ནང་གཅིག་ལ་པཱ་ལགས་ཨ་མ་སྤོ་བོ་ག་ད་ཁྱིམ་ཚང་གཅིག་ནང་ཡིན་ན་ཁོ་རང་ཚོ་ནང་ལ་ད་མག་པ་ཡོད་ན་འདྲ་མནའ་མ་ཡོད་ན་འདྲ་གང་ཅི་ཁྱིམ་ཚང་གཅིག་དུས་གཅིག་ནང་མི་ལ་ད་ང་རང་ཚོ་ཚིག་ད་ག་རང་རེད། དུས་གཅིག་ནང་མི་ཡིན་ན་ཨ་ནི་མི་གཅིག་གིས་ཆོག་གི་རེད་ལ་ད། དུས་གཅིག་ནང་མི་ལ་འདི་ང་ཚོ་ཁྱིམ་ཚང་གཅིག་རང་ལ་ར་སོ་སོ་ནང་མི་གཅིག་ནང་ལ་ཡིན་པ་འདི་ཨ་ནི་ད་ག་རང་ལ་གོ་གི་རེད་ཞུ་ཡ་ཡིན། ང་ཚོ་གི་ས་གནས་འོས་བསྡུ་ཚོགས་ཆུང་འདི་འོས་བསྡུ་གི་བཅའ་ཁྲིམས་འོས་བསྡུ་གི་སྒྲིག་གཞི་དོན་ཚན་13དང་མཐུན་གྱི་ཡོད་མ་རེད། ཨ་ནི་འོས་བསྡུ་གི་ཚོགས་ཆུང་བཙུགས་སྟངས་འདི་བཅའ་ཁྲིམས་དང་མཐུན་པའི་ཐོག་ནས་འོས་བསྡུ་གི་སྒྲིག་གཞི་དང་མཐུན་པའི་ཐོག་ནས་ད་ལྟ་བཙུགས་ཐུབ་ཀྱི་ཡོད་ན་འདྲ། ཡིན་པ་ཡིན་ན་ཡང་ད་ལྟ་འོས་བསྡུ་དང་ཉེ་བོ་བྱས་ནས་མ་འོངས་པ་བཙུགས་ཐུབ་ཀྱི་ཡོད་པ་ཡིན་ན་གང་བྱས་འདི་འོས་བསྡུ་གི་སྒྲིག་གཞི་དང་མཐུན་པའི་ཐོག་ནས་བཙུགས་ཐུབ་པ་ཡིན་པ་ཡིན་ན་ང་རང་སྤྱི་ཚོགས་འདི་ལྷིང་འཇགས་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། ས་གནས་ཀྱི་འོས་བསྡུ་གི་ཚོགས་མིའི་ཡོང་ཁུངས་དེ་ཨ་ནི་ད་ས་གནས་ཚང་མ་ལ་གནས་སྟངས་མ་འདྲ་མ་འདྲ་འདུག་རྒྱ་གར་ལ་ཡིན་ན་ལོ་5ལ་འོས་བསྡུ་ཚོགས་མི་གཅིག་གཏན་འཇགས་ཡོད་རེད། ཁོ་རང་ཚོ་འོས་བླུགས་ནས་འོས་བསྡུ་ཚོགས་མི་ཞིག་བསྐོ་བཞག་བྱེད་དགོས་རེད། ཡིན་ན་དེ་ཕྱི་རྒྱལ་ཁག་ལ་ཡང་ཁོ་རང་ཚོ་གི་གནས་སྟངས་ཅིག་འདུག་གང་ཅི་ང་ཚོ་ས་གནས་འོས་བསྡུ་གི་འགན་འཛིན་གྱི་དེ་ནས་ཡང་འོས་བསྡུ་ཚོགས་མི་གི་ས་གནས་འོས་བསྡུ་སྡེ་ཚན་སྡེ་ཚན་ནས་འོས་བསྡུ་ཚོགས་མི་གང་ཡིན་པ་དེ་ང་ཚོ་ལ་ཡང་འདི་གནང་དུས་ང་ཚོ་འདུག་འདུག་མ་བསྐོ་བཞག་གནང་དགོས་རེད། བྱས་ཙང་འདི་ཡིན་དུས་ས་གནས་དེ་ལ་འོས་བསྡུ་ཚོགས་མི་དེ་འགྲིག་འདུག་མི་འདུག་དེ་ད་ངེད་ཀྱིས་གས་ལབ་ཤེས་མ་རེད། ཁ་སང་ཁོ་ས་གནས་རང་ནས་ག་རེ་འོས་བསྡུ་ག་འདྲས་གདམ་དགོས་ན་དུས་རྒྱུན་ནས་དེ་སྔ་ནས་ལམ་དང་ལུགས་སྲོལ་ཐོག་ནས་ག་འདྲས་གདམ་དགོས་ན་ད་ག་རང་བདམས་པའི་གི་ང་ཚོ་དེ་ག་རང་བསམ་བསྡད་ཡོད་རེད། ང་ཚོ་ཚང་མ་གི་རེ་བ་ལ་འོས་བསྡུ་དེ་དྲང་པོ་ཆགས་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་འོས་བསྡུ་བླུགས་ཚར་བའི་རྗེས་ལ་སོ་སོའི་གི་བཀོད་རྒྱུ་མི་དེ་མ་ཁེལ་བ་ཡིན་ན་མཐའ་མའི་སྡོམ་དེ་ང་ཚོ་ད་ག་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། འདི་བྱེད་ཡ་ལ་དྲང་པོ་མ་ཆགས་ན་ངོས་འཛིན་བྱེད་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ས་གནས་ལ་ཡ་ལམ་ལུགས་ཀྱི་ཐོག་ནས་འདས་པའི་གི་འོས་བསྡུ་ཁག་ལ་ཡ་འོས་བསྡུ་འགན་འཛིན་ནང་ལོགས་ལ་ག་དུས་ཡིན་ནའི་གཞོན་ནུ་དང་བུད་མེད་གཉིས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཉེ་ཆར་ནིའུ་ཡོག་ལ་ད་ལྟ་སྲང་ལམ་བར་ལ་འགྲོ་བཞག་པའི་གི་གནས་ཚུལ་ག་རེ་ལབ་ན། ད་ད་རིང་གི་འོས་བསྡུ་འདི་དྲང་པོ་ཆགས་ས་མ་རེད། གང་ཡིན་ཟེར་ན་འོས་བསྡུ་འགན་འཛིན་ནང་ལོགས་ལ་ཡ་ནིའུ་ཡོག་གི་གཞོན་ནུ་དང་བུད་མེད་གཉིས་ཡར་བསྐོས་མི་འདུག་དེ་ནས་གཞོན་ནུ་ཚོ་གི་ཡར་བཅར་བྱས། དེ་ནས་ང་ཚོ་འདི་མི་འདུག་ག་རེ་རེད་ལབ་དུས་ཙམ་པ་ཨ་ནི་ཁྱོད་ཚོ་ཁྲིམས་གཏུག་ན་འགྲིག་གི་རེད། ག་རེ་བྱེད་ན་འགྲིག་གི་རེད། ཨེ་འདྲ་གསུངས་ཤག་དེ་ཡིན་དུས་ཙམ་པ་ཨ་ནི་དེ་ནས་ཁོ་རང་ཚོ་ཡར་བཅར་ནས་མཐའ་མ་དེ་ལ་ཡ་ཨ་ནི་མི་གཅིག་ལ་གོ་སྐབས་སྤྲད་ཀྱི་ཡིན་གསུངས་ཤག་དེ་ཡིན་དུས་ཙམ་པ་ཡིན་ན་ཡང་ཡང་བསྐྱར་བཅར་བྱས་ཨ་ནི་མཐའ་མ་དེ་མི་གསུམ་གསུམ་འདུག་གནང་ཤག་དེ་ཡིན་དུས་ཙམ་པ་ད་ལྟ་འདི་འདྲའི་ནག་ཐིག་ཅིག་ཕབ་ཡོད་དུས་ཙམ་པ་ད་ལྟ་འདི་འདྲའི་གི་གནས་ཚུལ་བྱུང་ཡོད་དུས་ཙམ་པ་ཨ་ནི་དོགས་གཞི་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་འོས་བསྡུ་ཚོགས་ཆུང་ཞིག་ཡོད་རེད་བ། བཅའ་ཁྲིམས་དོན་ཚན་13གྱི་དོན་ཚན་དང་པོ་གི་ནང་གསེས་ག་པ་འདི་ལ། འདི་ནང་ག་རེ་ཡོད་ཟེར་ན། ས་གནས་ལ་འོས་བསྡུ་ཚོགས་ཆུང་འདི་ཨ་ནི་མི་མང་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་མི་མང་གིས་འོས་བསྡུ་བྱས་ནས་བསྐོ་དགོས་ཀྱི་ཡོད་རེད་བ། ཡིན་ནའི་འདི་རེད་བ། ཨ་ནི་ད་ལྟ་ང་ཚོ་ས་གནས་ལ་ཆགས་ཀྱི་ཡོད་མ་རེད་བ། འདི་ཡིན་དུས་འདི་མ་འོངས་པ་འདི་ཆགས་ཐུབ་པའི་གི་འབད་བརྩོན་གནང་རོགས་བྱེད་ཟེར་འོ་འདི་འབོད་སྐུལ་ཞུ་གི་ཡོད། ད་ནི་མ་ཆགས་པ་ཡིན་ན་མ་འོངས་པ། འོས་བསྡུ་གི་ཚོགས་མི་བདམས་སྟངས་འདི་སྐོར་ལ་འོ་ར་འདི་སྒྲིག་གཞི་ནང་ལ། དེ་སྒྲིག་གཞི་ནང་ཡོད་པ་ནང་བཞིན་གྱི་ད་ངས་ལབ་དགོས་ར། ས་གནས་ས་ཐོག་ཚང་མ་ལ་ང་ཚོ་འོས་བླུགས་ནས་ལོ་ལྔ་ལྔ་ནས་ཐེངས་མ་རེ་རེ་འོས་བླུགས་བྱས་ཚོགས་མི་འདི་ལོ་ལྔ་གི་འདི་ལས་ཡུན་རེད། ད་ཡིན་ནའི་ཕྱི་རྒྱལ་ཁག་དེ་བ་ལ་མང་ཆེ་ལོ་ལྔ་གི་ཨིན་འདྲའི་མི་གཅིག་ལོ་ལྔ་ཕྱིན་ལབ་ན་ཕལ་ཆེར་ཁག་པོ་རེད་ཡིན་ས་རེད་བ། དེ་མང་ཆེ་ལོ་གཅིག་གཅིག་ནས་འགྱུར་བ་འགྲོ་གི་ཡོད་ས་རེད། ད་ཀྱང་ཕྱི་རྒྱལ་ཁག་གི་འགྲོ་སྟངས་འདི་ཧ་གོ་མེད། ག་འདྲས་ད་འོས་བསྡུའི་ཚོགས་མི་ག་འདྲས་བདམས་གི་ཡོད་ན་ང་ཚོས་ཀྱི་ག་རེ་བྱེད་དགོས་རེད། འོས་བསྡུའི་ཚོགས་མི་གི་འདི་ས་གནས་ནས་འདི་ག་འདྲས་གནང་དགོས་རེད། ས་གནས་ནས་ཡར་གནང་ནས་ཡར་གནང་གི་དུས་ད་ག་རང་ལ་ང་ཚོ་གི་བཀོད་ཁྱབ་གནང་དགོས་རེད་བ། ད་དེ་ཡིན་དུས་ག་དེ་ས་གནས་ཀྱི་འོས་བསྡུ་ཚོགས་མི་དེ་ག་འདྲས་གནང་དགོས་མེད་ས་གནས་འོས་བསྡུ་འགན་འཛིན་གྱིས་མ་འདུག་བྱས་ཕལ་ཆེར་འདི་ཐོག་ལ་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ནིའུ་ཡོག་གི་འོས་བསྡུ་ཚོགས་ཆུང་དང་འབྲེལ་བའི་ཐོག་ལ་ཡ་དྲི་བ་ཅིག་ཕེབས་རེད། ཨ་ནི་དེ་ལ་ཡ་ལན་འདེབས་གསལ་བཤད་ཞུ་ཆོག་པ་བྱེད། ཨ་ནི་གསལ་བཤད་དེ་མ་བྱེད་སྔོན་ལ་ཡ་དུས་རྟག་ཏུ་དོན་གཅོད་ལས་ཁུངས་ཀྱི་ངོས་ཕྱོགས་ནས་ད་ལྟ་དེ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་ལ་རེད། སྐབས་ད་ལོ་གི་སྐབས་ལ་རེད། ཚོགས་ཆེན་ཐེངས་22ཀྱི་སྐབས་ལ་ལམ་སྟོན་ཅིག་ཕུལ་ཡོད། འདི་གའི་ཚང་མ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡོད་རེད། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་མེ་རི་ཀ་དང་ཁེ་ན་ཌ་གི་འོས་བསྡུ་ནང་ལ་ཡིན་པ་ཡིན་ནའི་མཉམ་ཞུགས་བྱས་ན་འགྲིག་གི་ཡོད་མ་རེད། དེའི་བར་གནས་ལ་བསྡད་བྱས་ བསྡད་དགོས་ཡ་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡིན་དུས་ད་རྒྱ་གར་དང་ཕ་གིའི་གི་གནས་སྟངས་དེ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། དེ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་སོ་སོ་ས་གནས་ལ་དེབ་སྐྱེལ་བྱས་བཞག་རྒྱུ་གི་ཚོགས་པ་ཅིག་དང་། ཚོགས་པ་འདི་གི་སྒྲིག་གཞི་ནང་ལ་ཡ་བོད་མི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ལ་ཡ་ག་རེ་ཞུ་དགོས་རེད། དབུ་བ་དཔུང་འདེགས་ཞུ་མཁན་དང་ཤར་བསྐྱོད་བྱེད་མཁན་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་དུས། ད་ལན་གྱི་འོས་བསྡུ་སྐབས་ལ་ཡ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་རྒྱུན་ལས་ཚོ་འགན་ཆེན་པོ་ཅིག་ག་རེ་ཟ་ཆགས་བསྡད་ཡོད་དུས། དུས་རྟག་ཏུ་ང་ཚོ་ལམ་སྟོན་འདི་ཞུ་གི་ཡོད། ད་ལྟ་བྱང་ཨ་མི་རི་ཀའི་གི་འོས་བསྡུ་གི་ལས་རིམ་ནང་ལ་ཡ་གཟིགས་པ་ཡིན་ན། ས་གནས་ལ་ཡ་ཆེད་ལ་འོས་བསྡུ་ཚོགས་ཆུང་ཞིག་འདུག་དེ་ཡིན་དུས་ད་ལྟའི་གི་འགྲོ་སྟངས་ཀྱི་ལ་ག་རེ་རེད་འདུག་ལབ་ན། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་ཆུང་ཡོད་པའི་སྒང་ལ་ས་གནས་དེ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དེ་ག་དུས་ཡིན་ན་དེ་གི་འགན་འཛིན་ཆགས་འགྲོ་གི་འདུག་དེ་ཡིན་དུས་འདི་འགྲོ་སྟངས་གཞིར་བཟུང་བྱས་བྱས་ང་ཚོ་ལམ་སྟོན་བྱས་ཡོད་རེད། ས་གནས་ཆེ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཡ་ནང་ལ་ཆོལ་ཁ་གསུམ་གྱི་ཅིག་ཚོགས་པ་ཡོད་བསྡད་པ་དང་ཚོགས་མི་ཡོད་བསྡད་དུས་ག་དུས་ཡིན་ན་ཟུར་དཔང་དེ་ནང་ལ་འདི་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ནིའུ་ཡོག་གི་རྩིས་གཞི་འདི་ཡིན་པ་ཡིན་ན་ད་ལྟ་འོས་བསྡུ་ཚོགས་ཆུང་ཆེ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཁོ་རང་ཚོ་གི་ཐོག་མའི་གི་འོས་བསྡུ་གི་ཚོགས་མི་གི་མཚན་ཐོ་ཕུལ་ཡོང་དུས་དེའི་ནང་ལ་འོས་བསྡུ་ཚོགས་ཆུང་ཡོད་པ་གང་ཞིག་ལ་དེའི་གི་འགན་འཛིན་གཙོ་བོ་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆགས་བསྡད་པ་དང་། ཟུར་དཔང་གི་རྩིས་གཞི་དེ་ཆོལ་ཁ་གསུམ་གྱི་འཐུས་མི་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་བུད་མེད་དང་ས་གནས་གཞོན་ནུ་གི་སྐུ་ཚབ་འདི་ན་ཡོད་དང་མེད་དེ་འོས་བསྡུ་ཁོ་རང་གི་འགྲོ་སྟངས་ནང་ལ་གསལ་པོ་ག་ཡེ་མི་འདུག་ད་ལན་གྱི་དེ་ལ་ཡ་ས་གནས་ལ་ཡ་དགོངས་ཚུལ་ཅིག་ཡོང་བྱས། ད་ག་ནང་བཞིན་ང་ཚོ་ཡ་དོན་གཅོད་ལས་ཁུངས་ལ་ཞུས་བྱས། དེ་ག་ནང་བཞིན་ས་གནས་ཀྱི་དཀའ་ངལ་དེ་དཀའ་ངལ་ལབ་ནི་རེད། ཐོག་མའི་གི་འོས་བསྡུ་གི་ཚོགས་ཆུང་ནང་མེད་པ་ཡིན་ནའི་དེ་ས་གནས་ཀྱི་བུད་མེད་དང་གཞོན་ནུ་གི་དེ་ན་མཉམ་ཞུགས་བྱས་ག་ལ་ང་ཚོ་བཀའ་གྲོས་ཞུས་བྱས། ད་ལྟའི་ཆ་ལ་ནིའུ་ཡོག་གི་འོས་བསྡུ་ཚོགས་ཆུང་ནང་ལ་ཡ་ཚོགས་ཆུང་ནང་ལ་ད་ལྟ་ཚོགས་པ་ཆེ་ཁག་ལྔ་རེད་པ། ལྔ་གི་སྐུ་ཚབ་ཡོད་པ་དང་ཟུར་དཔང་ནང་ལ་སྐུ་ཚབ་ཡོད་པ་བྱས་བྱས་འོས་བསྡུ་ཚོགས་ཆུང་ཆེ་ཅིག་ཆགས་བསྡད་ཡོད། འདི་བྱེད་དགོས་པའི་དགོས་པ་རྒྱུ་མཚན་ག་རེ་ལབ་ན། གོང་དུ་ཞུས་པ་ནང་བཞིན་རེད། འོས་བསྡུ་དེ་ཚགས་ཚུད་པོ་དང་ཕྱི་གསལ་ནང་གསལ་དྲང་བདེན་འདྲ་མཉམ་དགོས་ཡོད་དུས་ལས་རིམ་ཡག་པོ་ཡོང་བའི་ཆེད་དུ་ང་ཚོ་དེ་འདྲ་བྱས་པ་ཞིག་ཡིན། ད་སྲང་ལམ་ནང་ལ་ག་རེ་འགྲོ་གི་ཡོད་མེད་དེ་སྲང་ལམ་ནང་གི་སྐད་ཆ་རེད། དེ་འདྲའི་གི་དོགས་གཞི་ད་འདི་ཡོད་པ་ན་གཙོ་བོ་གཞི་བཞག་ས་དེ་འོས་བསྡུ་སྒྲིག་གཞི་ཆགས་བསྡད་ཡོད་རེད། གཉིས་པ་དེ་ཨ་ནི་འོས་བསྡུ་ནང་གསལ་ཁ་མེད་པ་ཡིན་ན་ག་རེ་བྱེད་དགོས་རེད། ས་གནས་ནས་འོས་བསྡུ་སྒྲིག་གཞི་ལ་བལྟས་བྱས་ཨ་ནི་གསལ་པོ་མ་ཆགས་པ་དང་ད་འདོད་རྙོག་དྲ་ཡོད་པ་ཡིན་ན། ཨ་ནི་དེ་བྱང་ཨ་མི་རི་ཀའི་འོས་བསྡུ་གི་འགན་འཛིན་ལ་ཞུས་བྱས་ང་ཚོའི་ངོས་ཕྱོགས་ནས་ཨ་ནི་འདིའི་སྒང་ལ་ཡ་གསལ་བཤད་དང་ལམ་སྟོན་བྱས་འབད་བརྩོན་ཞུ་གི་རེད། དེ་ནས་གསལ་ཁ་མ་ཐོན་པ་ཡིན་ན་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ཞུས་བྱས་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་མང་ཚོགས་ཀྱི་ཁེ་བོ་ཁ་ཚ་གསལ་པོ་ཡོང་ཡ་ཆེད་དུ་འདི་ཡིན། ད་སོ་སོ་གི་ཅིག་དོགས་པ་རྣམ་རྟོག་དང་འདི་ཡོད་པ་དེ་ཡོད་ཆོག་གི་རེད་དེ། དེ་འདྲ་ཡོད་པ་ན་ཨ་ནི་ཁ་ཐུག་ས་གནས་ནས་དེ་ཞུས་འོས་བསྡུ་ཚོགས་ཆུང་ལ། དེ་ནས་ལས་མ་དྲག་པ་ཡིན་ན་ཨ་ནི་བྱང་ཨ་མི་རི་ཀའི་གི་དོན་གཅོད་ལས་ཁུངས་ཡོད་རེད། དེའི་བརྒྱུད་ནས་ཞུས་བྱས་ཨ་ནི་དེ་ནས་གསལ་པོ་མ་ཆགས་པ་ན་དབུས་ལ་ཞུ་ཡས་ཀྱི་གནས་སྟངས་རེད་ཅེས་བྱས། འདི་ཡང་ཚང་མས་ཀྱི་འདིའི་གནད་དོན་འདིའི་སྒང་ལ་གསལ་པོ་ཡོང་བའི་རེ་བ་ཞུ་གི་ཡོད་ཅེས་བྱས་ཞུ་ཡ་ཡིན། མིང་ལ་བེ་རི་སངས་དགའ་ལགས་ཡོད། 2021་འོས་བསྡུ་དེ་སྤྱི་ཟླ་8་པ་གི་ཚེས་1་ལ་འོས་བསྡུ་དེ་གསལ་བསྒྲགས་གནང་ཚེ། ད་ལོ་སྤྱི་ཟླ་10་པ་གི་ཚེས་10་ཚེ་ཟླ་བ་2་ཀྱི་ཁྱད་པར་ཅིག་འགྲོ་གི་འདུག་ཨ་ནི་དེ་ཡིན་དུས་དེ་ཟླ་བ་2་ཀྱི་ཚོགས་ཆུང་བཙལ་དགོས་ཡ་དེ་ཨ་ནི་དེ་འོས་བསྡུ་ལས་ཁུངས་དགོས་པ་རྒྱུ་མཚན་ག་རེ་རེད། འོས་བསྡུ་གི་ལས་རིམ་འགོ་བཙུགས་ཡ་དེ་ལ་བཅའ་ཁྲིམས་དང་སྒྲིག་གཞི་ནང་ལ་ག་རེ་ཡོད་རེད་ཟེར་ན། འོས་བསྡུ་གི་འགན་འཛིན་ལས་འཕར་གཉིས་བསྐོ་བཞག་ཟིན་པ་ནས་ཨ་ནི་འོས་བསྡུའི་ལས་རིམ་འགོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་འགོ་ཚུགས་ཀྱི་ཡོད་ཟེར་གོ་རེད། ཨ་ནི་ང་ཚོ་སྤྱི་འཐུས་ལྷན་ཁང་གི་བསྐོ་བཞག་དེ་སྤྱི་ཟླ་9་པ་ལ་ཨ་ནི་མི་ཤི་འོས་འདེམས་བྱེད་ནས་ཡར་བསྐོས་སླེབས་ཡོད་མ་རེད། ཨ་ནི་བསྐོ་བཞག་དེ་སྤྱི་ཟླ་10་པའི་ཚེས་1་ལ་བསྐོ་བཞག་ཡི་གེ་འབྱོར་རེད། སྤྱི་ཟླ་10་པའི་ཚེས་1་ལ་ཁྱོད་རང་ཚོ་དམ་འབུལ་བྱེད་དགོས་རེད་ཟེར་ནས་ང་ཚོ་ལ་བསྐོ་བཞག་དེ་ཕྱི་ཟླ་10་པའི་ཚེས་1་ལ་འབྱོར་དུས། ཨ་ནི་འདི་སྔོན་ལ་བྱེད་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད། བཅའ་ཁྲིམས་དང་སྒྲིག་གཞི་ནང་ལ་ལས་འཕར་གཉིས་མེད་ན་འོས་བསྡུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་འགོ་བཙུགས་ཐུབ་པ་མ་རེད། བྱས་ཙང་འདི་ཡིན་དུས་འདི་ང་ཚོའི་གི་ཕྱི་འོས་བསྡུ་ལྷན་ཁང་གི་ཕྱི་བ་བཟོས་པ་དེ་འདྲ་མ་རེད་ད། ཁོ་ལས་འོས་བསྡུ་ལས་ཁང་ལ་འདི་འགོ་བཙུགས་ཡས་ཀྱི་ཆ་རྐྱེན་ཁོ་རང་ཚང་གི་ཡོད་མ་རེད། ང་རང་ཚོ་འོས་བསྡུ་འགན་འཛིན་གཅིག་ཡོད་རེད། ཁོ་རང་གིས་ཡང་སེ་ཡང་སེ་ཞུས་ཡོད་རེད། ང་ཚོ་ད་འོས་བསྡུ་འགོ་འདི་ག་དུས་བཙུགས་དགོས་རེད་ལབ་དུས། ཨ་ནི་ཕ་ནས་འོས་བསྡུའི་ལས་འཕར་འདི་བསྐོས་མ་ཐུབ་དུས་སྤྱི་ཟླ་9་པའི་གི་ནང་ལ་བསྐོས་པ་དང་། ཨ་ནི་ང་ཚོ་སྤྱི་ཟླ་9་པའི་གི་ཚེས་ད་འོས་གྲོས་ཚོགས་ནང་ལ་བསྐོས་རེད། ང་ཚོ་ལ་ཡིག་ཐོག་ལ་སྤྱི་ཟླ་10་པའི་ཚེས་1་ལ་དམ་འབུལ་ཞུ་དགོས་ཡོད་ཟེར་ལབ་དུས། ད་ད་ག་རང་གི་ང་ཚོ་གི་ཐོག་ནས་ཉི་མ་གཅིག་ཡང་མ་བརྒལ་བར་སྤྱི་ཟླ་10་པ་རང་ལ་དམ་འབུལ་ཞུས། ད་ག་རང་ནས་ལས་རིམ་འགོ་བཙུགས་ཡོད་ཞུ་ཡ་ཡིན། འདི་འོས་བསྡུ་འགན་འཛིན་ལ་རང་དབང་མི་འདུག་གསུང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་བཅའ་ཁྲིམས་ཁོ་རང་རང་གི་ཐོག་ནས་གཏན་འབེབས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་དཔེར་ན་ཆ་བཞག་ན་ཨ་རི་གི་འོས་བསྡུ་འདྲ་བོ་བྱས་ན་སྤྱི་ཟླ་11་ལ་གཏན་འཁེལ་བ་ཆགས་ཀྱི་ཡོད་རེད་བ། འདི་ཡིན་ན་ང་ཚོ་གི་འོས་བསྡུ་ལས་རིམ་འདི་ཡང་དུས་ཚོད་གཅིག་ལ་གཏན་འཁེལ་བ་ཡིན་པ་ཡིན་ན་མང་ཚོགས་ལ་ ཨ་ནི་དོགས་པ་དེ་མ་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། གཅིག་ད་ནས་བཅའ་ཁྲིམས་ནང་ལ་གཏན་འབེབས་ཡོད་རེད། ག་རེ་ཡོད་རེད་ཟེར་ན། སྲིད་སྐྱོང་དང་སྤྱི་འཐུས་དེ་ཚོ་གི་ལས་ཡུན་ལོ་ལྔ་རེད། ལས་ཡུན་ལོ་ལྔ་མ་ཚང་གོང་ནས་འོས་བསྡུ་དུས་ཚོད་དེ་འདྲ་ཅིག་ནང་ལ་འོས་བསྡུ་གྲུབ་པ་དགོས་རེད། ཨ་ནི་ང་ཚོ་གི་འོས་བསྡུ་གི་ལས་ཁ་ས་ད་གསལ་བསྒྲགས་དེ་ཟིན་པ་དགོས་རེད། གང་ཅི་སྲིད་སྐྱོང་གི་དུས་ཡུན་དེ་སྤྱི་ཟླ་ལྔ་པའི་ཚེས་27ལ་ད་སྲིད་སྐྱོང་གི་དུས་ཡུན་རྫོགས་ཀྱི་ཡོད་ན། ཨ་ནི་དེའི་སྔོན་ལ་ང་ཚོ་གི་གསལ་བསྒྲགས་ཟིན། ཨ་ནི་ད་དེའི་ལ་ཡང་དུས་ཚོད་དགོས་ར། གསལ་བསྒྲགས་ཟིན་ཚར་ནི་དམ་བཅའ་ཕུལ་ཡ་དང་གྲ་སྒྲིག་བྱེད་ཡ་བྱས་ཙང་དེ་ཡིན་དུས་དེའི་ཆ་རྐྱེན་དེ་ང་ཚོ་སྒྲིག་གཞི་ནང་ལ་ག་རེ་ཡོད་པ་དེ་ལྟ་ནི་ཨ་ནི་ང་ཚོ་ལས་རིམ་གཏན་འབེབས་བྱས་ཡོད་རེད་ཞུ་ཡ་ཡིན། ཡིན་ནའི་ད་ངས་ཞུ་ཡ་དེ་གཏན་འབེབས་མི་འདུག་ལབ་ཡ་དེ་ང་ཚོ་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད་ལབ་དེ། འོས་བསྡུ་གི་ལས་འཕར་གཉིས་དེ་བསྐོས་ནས་གཞི་ནས་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་ནང་ལ་ག་རེ་ཡོད་རེད། ལས་འཕར་གཉིས་དེ་བསྐོས་ནས་ཨ་ནི་ང་ཚོའི་གི་རྒྱལ་ཡོངས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་འགོ་འཛུགས་ཆགས་ཀྱི་ཡོད་རེད་ལབ་དགོས་རེད། བྱས་ཙང་དེ་ཡིན་དུས་ང་ཚོ་བསྐོ་ཡ་ཁོ་རང་གི་གྲོས་ཚོགས་ནས་སྤྱི་ཟླ་དེ་འདྲས་ཅིག་ལ་བསྐོ་ཡོང་དུས་ག་འདྲས་ཨ་ནི་འདི་ཆགས་རེད་ལབ་ནི་ཆགས་རེད། ད་ཡིན་ནའི་གི་འོས་བསྡུ་ལས་འཕར་གཉིས་བསྐོ་ཡ་གི་དུས་ཚོད་དེ་གཏན་འབེབས་དགོས་འདུག་གསུང་དགོས་ན་དེ་ངས་འདུག་ས་དེར་མ་ཐོ་རྒྱག་བཞག་ཡོད། འདི་ཡ་དབུས་ལ་ང་ཚོ་བསྐོ་ཡ་དེ་ད་མི་གྲོས་ཚོགས་ནས་བསྐོ་དགོས་དུས་ནི་ང་ཚོ་གི་ཡ་སྙན་སེང་ཞུ་ཡ་རེད། མི་མང་ནས་འདི་དགོངས་འཆར་ཕེབས་ཀྱི་འདུག་ལབ་ནི་ཡ་ཞུ་ཡ་དེ་ང་ཚོ་ཞུ་གི་ཡིན་ཞུ་ཡ་ཡིན། ཨ་རི་ནང་ལ་ཡོད་པ་ཡིན་ལ་ང་ཚོ་འོས་ཤོག་དེ་རིན་མེད་དེ་བོད་ཡིག་ནང་ལ་ཡོད་རེད་བ། ད་འདི་ནང་ལ་བོད་ཡིག་མ་ཤེས་མཁན་འོས་བླུག་ག་སླེབས་སོང་ན་ཨ་ནི་འདི་ལ་ཡ་སོ་སོ་ནང་མི་གིས་རོགས་པ་བྱེད་ཆོག་གི་རེད། ཡང་འོས་བསྡུ་ཚོགས་ཆུང་ནས་འདི་ལ་ཡ་རོགས་རམ་གྱི་ཅིག་བཀོད་གནང་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། ད་ང་རང་ཚང་མ་རེད་བ། ང་ཚོ་རིག་གཞུང་དང་སྐད་ཡིག་དང་འདི་ཚང་མ་ལ་འདི་བྱེད་དགོས་རེད་ལབ་དུས་ཡ་འདི་ལབ་ན་བདེ་བོ་མི་འདུག་ད་ཡིན་ནའི། མཐའ་མའི་འོས་གཞི་སྒང་ལ་འདི་ཁོ་བོད་ཡིན་ནའི་གི་ཁོ་ལ་ལས་རྟགས་ཡོད་རེད། པར་ཡོད་རེད་རོ། མི་ངོ་ཤེས་པ་ད་འདི་སོ་སོ་མི་གི་མི་ངོ་ཐག་ཆོད་ནི་འོས་ལ་བླུག་ཡ་རེད་མི་ཤེས་བྲིས་དགོས་ཡ་གལ་ཁོ་ཅིག་ཡོད་མ་རེད། བྱས་ཙང་འདི་ཡིན་དུས་ག་འདི་འདི་དཀའ་ངལ་གལ་འཕྲད་མ་རེད་བསམ་གི་འདུག། ང་ཚོའི་ས་གནས་འདི་ཏོག་ཙམ་ཅིག་གནད་འགག་ཚ་བོ་ཅིག་ཆགས་ཡོང་དུས་ག་ནས་འོས་ཤོག་ཚར་བའི་དགོང་དག་ཁོ་རང་ལ་ད་ག་རང་ལ་རྩིས་འབུལ་གནང་བྱས་གྲངས་ཀ་ག་ཚོད་གནང་ཡོད་མེད་དེ་འདི་དོན་གཅོད་ལ་མར་ཕུལ་ཐུབ་པ་ན་ག་འདྲ་འདུག་ཟེར་ནས་འདི་ངས་ཕུལ། གལ་སྲིད་ང་ཚོ་ས་ཆ་ད་ག་རང་ནས་གྲངས་ཀ་རྒྱབ་ཐུབ་བྱས་མར་ཕུལ་ཐུབ་པ་ཡིན་ན་འདི་གསང་བའི་གནང་དགོས་ཡིན་ན་ག་རེ་ཡིན་ན་མར་ཁ་ཐུག་མར་གནང་བྱས་དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་མེད་འགྲོ་གསུངས། ད་འདི་ང་ཚོའི་སྒྲིག་གཞི་ནང་ལ་ག་རེ་འོས་བསྡུ་ཚར་བ་དང་ཆུ་ཚོད་24རྗེས་ལ་མི་ཤི་གྲངས་བཤེར་ཆོག་གི་མ་རེད་ལབ་ཡ་འདི་སྒྲིག་གཞི་ནང་ལ་ཡོད་རེད། འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ད་ལྟ་ཨོ་སི་ཀྲི་ལི་ཡ་ཁོང་ཚོ་གི་འོས་གྲངས་བཤེར་བྱེད་དུས་སྒང་ལ་འདི་བ་སན་ཧྥ་རན་སིས་ཀོ་དེ་ཚོ་འོས་གཞི་ནས་བླུག་རྒྱུ་ཆགས་ཀྱི་ཡོད་རེད། ད་ང་ཚོ་དུས་ཚོད་ཀྱི་ར། ང་ཚོའི་གི་ག་རེ་རེད། སྤྱི་ཟླ་2པའི་ཚེས་1ལབ་དུས་གང་དེ། ཚེས་1དེ་ས་ཆ་ལ་མ་འདྲ་མ་འདྲ་སླེབས་ཀྱི་ར། ཕ་གི་ལ་ཚེས་1དེ་རྫོགས་འགྲོ་དུས་དེ་ལ་ཚེས་1གཞི་ནས་ཆགས་ཡོང་དུས་གང་དེ། ཨ་ནི་འགའ་ཤས་ཀྱི་འོས་གྲངས་ཀ་བརྩིས་པ་དེ་གི་གནས་སྟངས་དེ་ས་གནས་འོས་བླུག་ས་དེ་ཚོ་ལ་དེ་གི་གནོན་ཤུགས་དང་དེ་གི་ག་ལ་བར་ཁྱད་པར་འགྲོ་གི་ཡོད་དུས། དེ་གི་ང་ཚོ་ཆུ་ཚོད་24བར་དུ་ཆོག་གི་མེད་ལབ་རེད། ད་ཡིན་ནའི་ས་གནས་རང་ནས་གནང་དགོས་འདུག་ལབ་ཡ་དེ། 2021ལ་ས་གནས་རང་ནས་འོས་བསྡུ་གྲངས་བཤེར་གནང་ཤག་ཡིན་ནའི་ད་ལྟའི་ཆ་ལ་སྒྲིག་གཞི་ནང་ལ་ག་རེ་རེད། ས་གནས་འོས་བསྡུ་གི་འགན་འཛིན་ཡོད་ས་རང་ལ་གྲངས་བཤེར་གནང་དགོས་རེད་ལབ་དུས། བྱང་ཨ་རི་གི་ས་གནས་འོས་བསྡུ་འགན་འཛིན་དེ་ཡང་ད་DCལ་ཡོད་པ་ཆགས་ཀྱི་ཡོད་རེད། ད་ལྟ་བསྡད་ཡོད་རྒྱུ་དེ་སྡེ་ཚན་འགན་འཛིན་རེད། བྱང་ཨ་རི་ཁོ་རང་གི་འོས་བསྡུ་འགན་འཛིན་དེ་ཨ་ནི་DCལ་ཡོད་པ་དེ་ཆགས་ཀྱི་ཡོད་དུས། ཨ་ནི་ད་ལྟ་ས་གནས་མང་པོ་ཅིག་ནས་ད་ག་རང་གསུང་གི་འདུག་ར། ཕལ་ཆེར་ང་ས་གནས་ད་གསུམ་ལ་འགྲོ་ཚར་རེད། ཡིན་གཅིག་མིན་གཅིག་ས་གནས་རང་ལ་གནང་ན་ཡག་ག་འདུག་ལས་སླ་འདུག་འགྲོ་སོང་དང་མང་པོ་ཞིག་ཐོག་ནས་དེ་ཡག་ག་འདུག་གསུང་གི་འདུག་ད་བྱས་ཙང་འདི་ངས་སྒྲིག་གཞི་ད་ལྟ་འདི་ནང་འདི་ཡོད་དུས། འདི་ཡ་སྒང་ལ་དབུས་འོས་བསྡུ་ལྷན་ཁང་ལ་ཞུས་བྱས་གོ་བསྡུར་གནང་ནི་ག་འདྲས་རེད། དེ་ནས་ས་གནས་འོས་བསྡུ་འགན་འཛིན་དང་རྣམ་པ་གོ་བསྡུར་གནང་བྱས་ཨ་ནི་མཐའ་མའི་ག་རེ་ཐག་གཅོད་ཆགས་ཡོད་ན་འདི་གཞུག་ལ་ཞུ་ཡ་ཡིན། སྲིད་སྐྱོང་འོས་མི་སུ་ལངས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་པར་དང་བོད་ཀྱི་རྒྱལ་དར་དང་ཨ་ནི་དེ་འདྲ་གི་བོད་ཀྱི་ས་ཁྲ། ཨ་ནི་ད་ལྟ་ཅིག་ལ་ད་དེ་ཚོ་བེད་སྤྱོད་གཏོང་ཆོག་གི་ཡོད་མ་རེད་ཟེར། ཨ་ནི་དེ་ལ་ཡང་འོས་བསྡུ་དང་སྒྲིག་གཞི་འགལ་གི་ཡོད་རེད་ཟེར། ཨ་ནི་སྲིད་སྐྱོང་འོས་མི་ལངས་གི་ཡིན་ཟེར། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ཁོ་རང་ཁ་སང་འོས་མི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་དང་བོད་ཀྱི་རྒྱལ་དར། ཨ་ནི་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཁྲི་ཁོ་རང་བཞུགས་ཁྲི་ཁོ་རང་དེ་འདྲ་ཅིག་གནང་ཤག་ཨ་ནི་བོད་ཀྱི་རྒྱལ་དར་བཞག་ད་དེ་ཚོ་ཁོ་རང་ང་སྐྱོན་བརྗོད་མཁན་མེད། ད་བཞག་དགོས་པའི་ཁོ་རང་དགོས་པ་རྒྱུ་མཚན་གསུང་གི་འདུག་དེ་ལ་ཨ་ནི་ད་གཟོད་བཀའ་མོལ་གསུང་འཕྲིན་གསུང་མ་གནང་ནི་ལ་ཨ་ནི་དེ་ལ་ཉེས་པ་ཕོག་གི་རེད། ཉེས་པ་ཕོག་ཡ་དེ་ལ་ག་རེ་རེད། ཁོ་རང་གི་འོས་བསྡུ་གདམ་ཐོན་སྤྲོད་ཡ་རེད་འདུག་འོས་ལངས་མ་ཆོག་ཡ་ག་རེ་རེད། གང་ཟག་ཅིག་གིས་མེ་སྤར་ནས་འདི་གསུང་གི་འདུག་ར། འདི་ཁོ་རང་བསམ་བློ་བཏང་ཡ་རེད། ཁོ་རང་གིས་བྱས་པ་དེ་འགྲིག་ཡོད་མེད་ལ་དེ་སྒྲིག་གཞི་ལ་ག་རེ་ཡོད་པ་དེ་ངས་མར་ཞུས་རེད། ཨ་ནི་ཁོ་རང་དེ་གནང་གི་ཡོད་ན་དེ་ལ་དཔག་པའི་ཉེས་ཆད་ག་རེ་ཡོད་པ་དེ་ད་ག་རང་ཕེབས་གནང་ཡ་རེད་ཞུ་ཡ་ཡིན། མི་ཤེས། ཁོ་རང་དེ་མགོ་ཚོས་སོང་མ་སོང་གས་གསུང་ཡ་ཡོད་མ་རེད། སྒྲིག་གཞི་ནང་ཡོད་པ་དེ་ལག་ལེན་རང་བསྟར་ཡ་རེད་ཞུ་ཡ་ཡིན། ངས་ཞུ་བ་ཡིན་ན། ད་ལྟ་གོང་དུ་འོས་བསྡུ་འགན་འཛིན་ལགས་ཀྱིས་ཨ་ནི་མི་མང་ཚོ་འོས་ཤོག་བླུགས་པའི་སྐབས་ལ་བྱིས་པ་དེ་ལ་ཨ་ནི་ག་རེ་ད་ལྟ་སེལ་ཕོན་འཁྱེར་ཆོག་གི་མ་རེད་གསུངས་སོང་བ། དེ་ཡིན་དུས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚོ་ཕོན་འཁྱེར་ཆོག་གི་རེད་དམ་མ་རེད། ཁྲིམས་སྒྲིག་གཞི་ལབ་ཡ་དེ་ཚང་མ་ལ་སྤྱི་སྙོམས་ཡིན་པ་ཡིན་དུས་འོས་བསྡུ་ཚོགས་ཆུང་གིས་འཁྱེར་ཆོག་གི་མེད་ཡིན་གྱི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད་ཞུ་ཡིན། ས་གནས་ཀྱི་འོས་བསྡུ་ཚོགས་ཆུང་དེ་ཚོ་ཨ་ནི་ཁ་པར་འཁྱེར་ཆོག་གི་རེད་མ་རེད་ལ་རྩ་བ་ཉིད་ནས་འཁྱེར་ཆོག་མ་རེད། ཁ་པར་ཁྱོན་ནས་འཁྱེར་ཆོག་གི་མ་རེད་ཞུ་གི་མ་རེད། ད་དེ་འོས་བླུག་ག་ཕེབས་དུས་ཕྱི་ལོགས་ལ་སྒུག་བཞུགས་དུས་མི་ལས་ཀ་ཡོད་རེད་བསྣམས་ཆོག་གི་རེད། ཡ་འོས་བྲིས་ག་གཅིག་པུ་ནང་ལ་འཛུལ་དགོས་ར་དུས་དུས་བསྣམས་ཆོག་གི་མ་རེད་ཞུ་གི་ཡོད་ར། དེ་ཡིན་དུས་ག་དེ་དམིགས་བསལ་གྱི་ས་གནས་འོས་བསྡུ་ཚོགས་མི་དེ་ཚོ་གི་འོས་གྲངས་བཤེར་དང་དེ་འདྲའི་སྐབས་ལ་འཁྱེར་ཆོག་གི་མ་རེད། ཁོ་རང་ཚོ་ལ་གི་ལས་དོན་བྱེད་ཕྱོགས་ལ་ཡང་སྒྲིག་གཞི་ཡོད་རེད། ཁོ་རང་ཚོ་ལ་རྩ་འཛིན་ལམ་སྟོན་དང་ང་ཚོ་དབྱིན་ཇི་སྐད་དང་མ་སོང་རྣམ་པ་ཚོ་མང་ང་མཁྱེན་གྱི་ཡོད་ར། Code of Conduct ཡོད་རེད། བྱས་ཙང་དེ་ཡིན་དུས་ག་དེ་ཐུགས་ཁྲལ་མ་གནང་རོགས་གནང་། སྒྲིག་འཛུགས་དེ་ཚང་མ་ལ་ཡོད་རེད་ཞུ་ཡ་ཡིན། སྲིད་སྐྱོང་འོས་མི་དེ་སྔོན་འགྲོ་སྐབས་ལ་ད་ང་ཚོ་ག་ཚོད་ཡིན་ལ་ལོངས་ཏེ་དངོས་གཞི་སྐབས་དེ་ལ་སྤྱི་ཚོགས་ནང་བརྡ་སྤྲོད་མང་པོ་ཅིག་འགྲོ་ད་དེ་སྔོན་ལ་ན་སྔོན་འགྲོ་ཚོ་ལ་དངོས་གཞི་སྐབས་ལ་འོས་གཉིས་ལོངས་ཆོག་གི་རེད་འདུག་སྲིད་སྐྱོང་འོས་མི་མི་གསུམ་ལོངས་ཆོག་གི་རེད། ད་རྣམ་པ་ཚོ་དོ་སྣང་གནང་ཡོད་ན་རེད་བ། ག་ཚོད་ང་ཚོ་གསར་འགོད་གསལ་བསྒྲགས་གསལ་པོ་ཞུས་རེད། ག་ད་ང་ཚོ་གིས་གོ་བསྡུར་མང་པོ་བྱེད་བྱེད་ནི་ད་སྲིད་སྐྱོང་གི་འོས་གཞི་རྙོག་དྲ་ཆེ་ཤོས་ཡོང་ཡ་དེ། སྔོན་འགྲོ་དངོས་གཞི་སྐབས་སྲིད་སྐྱོང་གི་འོས་མི་གི་གྲངས་ཀ་བཏོན་མ་བཏོན་དེ་ལ་རྙོག་དྲ་ཡོང་གི་འདུག་ང་ཚོ་གསུམ་གོ་བསྡུར་ལྷུག་པོར་བྱས་ནི་མཐའ་མ་དེ་ལ་སྲིད་སྐྱོང་འོས་མི་གཉིས་མི་ཞིག་བཏོན་གི་མེད་སོང་ན་གསལ་བསྒྲགས་ཞུས་ཚར། ད་སྤྱི་ཟླ་10་པའི་ཚེས་7་ལ་དོ་སྣང་གནང་ན་ཚང་མས་ཡང་བསྐྱར་དྲི་བ་གནང་གི་འདུག་ར། མང་པོ་ཅིག་གིས་ད་དེ་ག་ཚོད་གཏོང་གི་རེད། གསུམ་རེད། བཞི་རེད། གཉིས་རེད་ལ་ནི་དེ་ང་ཚོས་གསལ་པོ་གསལ་རྐྱང་ཅིག་གསལ་བསྒྲགས་ཞུ་ཡིན། འོས་མི་འོས་མ་ཐོབ་ཡ་ད་ག་རེ་ཡིན་ནའི་ད་ལྟ་ང་ཚོ་འོས་མི་སུ་སླེབས་ཀྱི་རེད། ང་ཚོ་གི་ཚོད་དཔག་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་ང་ཚོ་དེ་འདྲས་མ་ཐུབ་པའི་སྐབས་ལ་གསལ་བསྒྲགས་བྱེད་བཞག་ན་ཡག་ཤོས་རེད་ཤག་ང་ཚོ་གི་དེ་བྱེད་དུས་ང་ཚོ་གི་ད་ལྟ་སུ་འོས་མི་ཧ་མ་གོ་གོང་ནས་འོས་མི་རྩེ་ཏོག་རྒྱག་ནས་གཉིས་སུ་སླེབས་ཀྱི་ཡོད་ན་ད་ག་རང་སྟོན་ཡ་ཡིན་ཟེར་ནས་གསལ་བསྒྲགས་ཞུས་པ་ལ་ད་ག་རང་གནས་ཀྱི་རེད་ཟེར་ནས་ངས་ཚིག་ཐག་ཆོད་པོ་ཞིག་ཞུ་ཡ་ཡིན། དེབ་ལྗང་ཁུ་འདི་ག་རེ་བྱས་ནས་རྒྱལ་ཁབ་ཅིག་གི་ངོ་བོ་ཅིག་ཡིན་པའི་ངང་ནས་དེ་ལ་དུས་ཡུན་འདི་ཏན་ཏན་ཅིག་ཡོད་རེད་བ་ལ། ལོ་ལྔ་ལྔ་ལ་གནང་གི་འདུག་ཨ། དུས་ཡུན་དེ་ལ་དེ་ཙམ་གྱི་དོ་སྣང་ཞེ་དྲག་གནང་གི་མི་འདུག་འདི་དུས་ཡུན་འདི་ཏན་ཏན་ཅིག་དགོས་ཡོད་གསུང་གི་འདུག་མི་མང་ཚོས་ག་རེ་བསམ་གི་འདུག་དགོངས་གནང་གི་འདུག་ཟེར་ན། ངས་དངུལ་འདི་བརྒྱབ་པ་ཙམ་གྱིས་ངའི་པ་འདི་ཡིན་ཞེས་དགོངས་གནང་འདི་ཅིག་དོ་སྣང་གནང་ལ་འདུག་ཨ། འདི་མིན་པ་རྐྱེན་གྱིས་འོས་བསྡུ་ལས་ཁུངས་ནང་གི་འདི་ཆ་རྐྱེན་ནང་ལ་ཡང་དུས་ཡུན་གཙང་ཡོད་པ་ཅིག་གསུངས་པ་ཡིན་ན། དེ་ནི་དེབ་དེ་རིན་ཐང་ཆེ་བ་ཅིག་དང་གལ་ཆེན་དེ་ཡག་པོ་ཞིག་བེད་སྤྱོད་ཡོང་བ་ཅིག་བསམ་བསམ་འདུག་གཅིག་ལ་གང་ཡིན་ཟེར་ན། དཔེར་ན་ང་ཚོ་ས་གནས་ནིའུ་ཡོག་དེ་ནག་དེ་ལ་ཁ་ས་གྲོང་ཁྱེར་དེ་ལ་ཡང་གོ་སྐབས་ཅིག་ག་རེ་ཞིག་རག་ཡོད་ཟེར་ན། ང་ཚོ་ག་ཨའི་ཌི་བཟོ་ག་འགྲོ་དུས་ང་ཚོའི་དེབ་ལྗང་ཁུ་དེ་ལ་ངོས་ལེན་ཅིག་རག་ཡོད་རེད། ད་དེབ་ལྗང་ཁུ་རྗེས་ལ་ཡང་དུས་འགྱངས་དེ་མེད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་རྒྱལ་ཁབ་ཅིག་གི་ངོ་བོ་སོང་ཙང་འདི་ལ་ཐུགས་རྗེ་གཟིགས། མཇུག་མ་འོས་བསྡུ་ལས་ཁུངས་ནས་དུས་འགྱངས་མ་བྱས་པ་ཅིག་གཟིགས་ཅིག་འདི་འདྲས་ཅིག་ཚིག་ཅིག་བཀོད་ཐུབ་གནང་པ་ཡོད་ན་དཔེ་ཡག་པོ་ཡོང་པ་འདུག་འདི་ངས་གུས་མོས་ཞུ་འདི་ཡང་འབོད་སྐུལ་ཅིག་ཞུ་ཡ་ཡིན། དེབ་ལྗང་ཁུ་གི་དེ་དུས་ཚོད་ཕར་འགྱངས་ལབ་ཡ་དེ་ད་ཁ་སང་ས་གནས་ཁག་དེ་འདྲ་དེ་ས་གནས་ས་ཐོག་ནས་འགན་བཞེས་དགོས། ད་ངས་ཨ་ད་འདི་ཡ་མཚན་པོ་ཞེ་པོ་ཅིག་མཐོང་གི་འདུག་ར། མི་མང་པོ་ཅིག་གིས་དངུལ་ཆ་ཚང་ཕུལ་བཞག་ར། དུས་འགྱངས་ཅི་ཡང་གནང་མི་འདུག་འདི་ལ་དེ་ད་ངས་དགོངས་སེལ་མེད་ད་འདྲ་ར་བ། དཔྱ་ཁྲལ་ལབ་དེ་བསྡུས་གནང་མཁན་དངོས་གནས་སུམ་ད་དཔེ་བཀའ་དྲིན་ཆེན་པོ་རེད། དེ་བ་ལ་སོ་སོ་ལས་ཀ་འདི་བྱེད་ནི་བྱེད་དགོས་རེད། ཡིན་ན་རྣམ་པ་ཚོ་གིས་འགན་ཏིས་བཞེས་ནི་ར། དངུལ་འདི་ལེན་ཀྱང་ལེན་སྡུག་བསྔལ་ལ་འདི་ལམ་སང་ལེན་དགོས་རེད། ཡག་པོ་རེད། ཡིན་ནའི་མཉམ་དུ་དུས་ཚོད་ཕར་འགྱངས་འདུག་མི་འདུག་གཟིགས་དགོས་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཁ་སང་ང་ཚོ་དངོས་གནས་བྱས་ན་མི་དོ་བདག་སོ་སོ་གིས་དོ་སྣང་བྱེད་དགོས་ར། སོ་སོ་དུས་ཚོད་འདི་ཚང་འདུག་ཕར་འགྱངས་འདུག་མི་འདུག་གལ་སྲིད་མེད་པ་ཡིན་ན་ཨ་ནི། དངུལ་བཞེས་པའི་སྐབས་ལ་ཁྱོད་རང་འདི་དུས་ཚོད་ཕར་འགྱངས་འདི་ས་གནས་ས་ཐོག་ནས་གནང་ཡ་རེད་བ། འདི་ང་ཚོ་དབུས་ལ་ཡར་འགྲོ་དགོས་ཡ་གལ་མ་རེད། དེ་ཙང་འདི་དུས་ཚོད་ཕར་འགྱངས་བྱེད་དགོས་འདུག་ད་ཟེར་ལ་ནི་ས་གནས་ནས་དུས་ཚོད་ཕར་འགྱངས་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད། འདི་ས་གནས་ས་ཐོག་ནས་གནང་དགོས་ཡ་ཅིག་རེད་ཞུ་ཡ་ཡིན། ང་ཚོ་གི་ས་གནས་ཀྱི་ཚོགས་ཆུང་འདི་ཨ་ནི་ད་ལྟ་འོས་བསྡུའི་སྒྲིག་གཞི་ད་ལྟ་13་པ་དང་ད་ལྟ་འགལ་བསྡད་པ་ཅིག་རེད་ཤག་ད་ལྟ་འོས་བསྡུ་ཚོགས་ཆུང་འདི་བཙུགས་སྟངས་འདི་ཡང་ག་ལབ་ན། ད་ལྟ་རྒྱ་བོད་འབྲུག་གསུམ་ཕེབས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཨ་ནི་མི་ལྔ་ལས་འགྲོ་བའི་ཚོགས་མི་ཞིག་དགོས་ཀྱི་ཡོད་ལབ་ནས་མི་མང་གི་འོས་འདེམས་བྱས་ནས་འདི་ཚོགས་ཆུང་ཚུགས་དགོས་ཀྱི་འདུག་ཨ་ནི་ད་རེས་འདི་ལ་རྣམ་པ་ཚོ་གིས་འདི་གནང་ཐུབ་པ་ཡིན་ན་ཡག་ག་རེད། གལ་སྲིད་གནང་མ་ཐུབ་པ་ཡིན་ན་མ་འོངས་པ་ལ་ཨ་ནི་འདི་ཡིན་གཅིག་གནང་ཐུབ་པ་ཡིན་ན་ཨ་ནི་ཐུབ་པའི་ཞེ་པོ་བཟོས་ས་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན། བཀའ་དྲིན་ཆེ། ཚོགས་མི་གི་ཡོང་སྟངས་འདི་སྒྲིག་གཞི་ལ་ནི་ང་ཚོ་གིས་ད་སྒྲིག་གཞི་རང་བཞིན་གྱིས་བྱེད་དགོས་རེད་ལབ་ནི་སྤྱི་ཡོངས་ཀྱི་འདུག་སེ་རེད། དེ་ནས་ས་གནས་ས་སྟེང་ལ་ཡང་ལམ་དང་ལུགས་སྲོལ་པི་རེ་སི་ཌེན་ཊི་འདི་འདྲས་ཅིག་ཡོད་རེད་ལབ་ནི་འགྲོ་བསྡད་འདུག་བྱས་ཙང་འདི་ཡིན་དུས་ད་ལྟའི་གི་ཆ་ད་ང་ཚོ་ག་རེ་ཡོང་པ་འདི་དེ་རེད། མ་འོངས་པ་འདི་འདྲས་ཅིག་བཟོ་དགོས་འདུག་གསུངས་པ་འདི་ངས་ད་ལྟའི་ཐོ་རྒྱབ་བྱས་ཡ་དབུས་འོས་བསྡུ་ལྷན་ཁང་ལ་ཡ་ཞུ་ཡ་ཡིན་རོ། ས་གནས་འདི་འདྲས་འདི་དགོངས་འཆར་འདུག་ལབ་ནི་འོ་འདི་ངས་འདུག་སེ་བྱས་ནས་ཞུ་ཡ་ཡིན།